Hello guys, ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། Welcome and welcome back to my channel. ཨ་མ་དང་ཨ་ནེ་ཡོད་ཤི་རང་སོ་ད། So ང་first of all ག་རེ་ལབ་དགོས་བསམ་སོང་ལབ་ན་thank you so much ལབ་དགོས་བསམ་སོང་། ཁ་ཅིག་ན་ང་2K ཆགས་སི་ར། So thank you so much ཁྱེད་ཚོ་གང་ཚོ་ང་ལ་support བྱས་བྱེད་དུ་ར། ཨ་ནི་དེ་རིང་གི་བརྙན་ཐུང་རྡོག་རྡོག་ག་ཆགས་ལབ་ན་ང་celebrate བྱས་ར། ངའི་གྲོགས་པོ་གྲོགས་མོ་དེ་མཉམ་དུ་ར་celebrate ཆུང་ཆུང་ཅིག་བྱས་ཡིན། ཨ་ནི་ད་ལྟ་ཞོགས་ཀའི་ཆུ་ཚོད་10་པ་ཟིན་རེད་ཟེར་ར། ཨ་མ་ང་ཚོ་ཨ་མ་ང་ཨ་ནི་ང་ཚོ་ད་ཁྲོམ་ལ་སབ་ཇི་འདྲ་བོ་དང་འདི་ཉོ་ག་སླེབས་ཡོད་ར། དེ་རིང་Friday ར། ཨ་ནི་Friday ལ་ང་ཚོ་གཞིས་ཆགས་ལ་བ་ཛར་ཆགས་ཀྱི་ཡོད་ར། So སབ་ཇི་དེ་ཚོ་ཉོ་ག་སླེབས་ཡོད། ཨ་ནི་ཉིན་གུང་རྒྱབ་ནས་ང་དང་ངའི་གྲོགས་མོ་དེ་ཚོ་ད་ག་རེ་ལབ་རེད། ང་ཀེག་demand བྱེད་བྱས་ར། ཀེག་ཆུང་ཆུང་ཅིག་ར་celebrate ཆུང་ཆུང་ཅིག་བྱེད་འོ་བསམ་སོང་། ཨ་ནི་འོ་འདི་ཀེག་ལེན་ག་འགྲོ་ཡ་ར། ཨ་ནི་ག་རེ་བྱས་འདུག་ངས་ཁྱེད་ཚོ་ལ་སྟོན་འོ་ར་ལྟ་ཡི་བྱེད། ང་ཚོ་འདི་ལ་ད་ཁྲོམ་ལ་ག་ཚོད་ཞོགས་ཀས་སླེབས་ན་ད་ཨི་ཀ་སབ་ཇི་ག་ལེ་རེད་fresh རེད་དེ་ར། So ཆུ་ཚོད་10་པ་མ་རེད་ཤག་ཆུ་ཚོད་9་པ་ཟིན་ཤག་ར་ཡ། ཨ་ནི་9་པ་ལ་ནི་ཨོ་ཁེ་འགྲོ་རེད་ཞོགས་ཀས་འགྲོ་ར། ཨ་ནི་ཁ་ཅིག་ཁ་ཅིག་ན་ཁོང་ཚོ་ད་ར་ཆུ་ཚོད་5་པ་དེ་བ་ནས་བཙུན་དེ་གོར་ད་ཡི་ཤེས་ཀྱོ། So ག་ཚོད་མགྱོགས་པོ་སླེབས་ན་ཨི་ཀ་fresh རེད་རེད་ར། ཁ་སབ་ཇི་དེ་ཚོ། ཨ་ནི་ཨ་མ་ཁོང་ཚོ་སབ་ཇི་ཉོས་འདུག་ཤག་ཨ་མ་ཨ་ནི། Okay, so guys, ད་ཨ་མ་འདི་ཚོ་ག་ལེ་དུག་ལོག་འགྲོ་ངོ་འདི་ཤ་ང་ཚོ་དེ་དུས་ཨ་ཡོད་ཚ་བ་དུ་གྲིམ་ན་འགྲོ་མ་རེད། སྐ། So ང་ག་ལ་འོ་བསམ་སོང་ལབ་ན་ད་ངས་ཅི་ངས་འོ་འདི་བརྙན་ཐུང་འདི་ད་དོ་Blessing Day ལེན་ད་དོ་འོ་འདི་ལ་ང་ཚོ་ཞབས་བྲོ་འཁྲབ་དོ་འོ་འདི་ལ་ག་ཆགས་སོང་ལབ་ང་མི་མང་པོས་སྐད་ཆ་དྲིས་ཤག་ཡ། མིའུ་ཟིག་ག་ཅི་རེད་ལེན་ག་ཅི་ལབ་ན་ང་ཚོ་འོ་འདི་ཞབས་བྲོ་འཁྲབ་རྒྱུ་ཡོད་ཅི་མིའུ་ཟིག་འདི་ཡོད་ར། འོ་འདི་ལ་ང་copyright ར་ཞིག་ར་ཡ། ཨ་ནི་འོ་འདི་བྱས་ཙང་ངས་copyright music མེད་པ་བཟོས་ཡིན་པ། Copyright མེད་པ་བཟོས་འདུག་འོ་སོ་ཨ་ནི་གཞན་པ་མིའུ་ཟིག་ལས་ཞིག་ར་འོ་འདི་ལ་འོ་བསམ་སོང་། ཁ་ཅིག་ན་ཁྱེད་ཚོ་མི་མང་ཅིག་སྐད་ཆ་དྲིས་ར་ཡ། ཞབས་བྲོ་ལོགས་ཀ་རེད་ཤག་མིའུ་ཟིག་ལོགས་ཀ་རེད་ཤག་ལབ་ས། ཨ་ནི་འོ་འདི་ང་ཁྱེད་ཚོ་འདི་ལ་འོ་བསམ་སོང་ར། ཨ་ནི་དེ་རིང་ང་ཚོ་celebrate བྱེད་འདུག་like means ད་ལྟ་ག་རེ་ག་བྱས་འདུག་ངས་ཁྱེད་ཚོ་སྟོན་གྱི་བྱེད་དགོས་མ་རེད། ཁྱེད་ཚོ་ལྟ་ཡི་བྱེད། ཨ་ནི་ང་མགོ་ནས་ལབ་བསམ་སོང་། Thank you so much ང་ལ་འདི་འདྲ་support བྱས་བྱེད་འདུག་ར། Continue support བྱེད་རོགས་བྱེད། Okay, so guys, ད་ནང་ལས་ར་ང་ཡི་ཤི་རྒྱོ་ཉི་མ་ཨེ་འདྲ་ཚོ་ཨེ་འདྲ་ཉི་མ་ཚིག་སྐྱེ་ང་ད་མ་ཤི་འདི་ལས་ར། ཉི་མ་གསུམ་ནང་ལོགས་ལ་པུ་ར་ཚིག་སྐྱེ་ཤི་རྒྱོ་ཁ་ཅིག་ན་ན། ད་ག་རེ་ང་ཚོ་ཚོང་འདུས་འགྲོ་འགྲོ་ང་དགོན་པ་རྒྱན་འགྲོ་བ་ཉི་མ་ཡི་ཤི་རྒྱོ། ཨ་ཤི་ས་རེ་ཀུན་ཅི་སུ། ད་ཡ་ཨ་ནི་ནང་ལོགས་ལ་འགྲོ་fresh up བྱེད་ར། ཨ་ནི་ངོ་ཁ་ལ་ཟ། ཨ་ནི་on the next འགྲོ་ཅ་ལག་དེ་ཚོ་ཉོ་ག་ར། ཨ་ནི་ཁ་ཆེ་དེ་སྟོན་གྱི་བྱེད་པ་ལྟ་ཡི་བྱེད། Okay, so guys, ད་ང་དང་ངའི་གྲོགས་མོ་དང་རྒྱབ་ལ་མཐོང་གོ་དང་ང་ཚོ་གཉིས་དང་ཁ་ལས་ར་ཀེག་ལེན་ག་ལས་ར། ང་དང་ངོ་order བྱེད་བྱེད་པ་ཀེག་ལེན་ག་ལས་ཡོད། ཨ་ནི་on the next ད་ལྟ་ཕ་སྒང་ལ་ཅ་ལག་ཆེ་ག་ཉོས་ཚར་ར་སྟོན་ཡ་དྲན་པ་བརྗེད་ཤག་ཨ་ནི་ད་ལྟ་ཤིང་ཉོ་རྒྱུ་རེད་ར། ཁ་ལས་རེད། ཇུས་འདྲ་བོ་དང་ཉན་པ་རོ་དེ་སི་ཡ། ཨ་ནི་ཅི་ཀེན་འདྲ་བོ་ཉོ་འོ་བསམ་སི་ར། ཨ་ནི་ཡ་ཨ་ནི་ད་ཡི་ཆི་ངས་སྟོན་འོ་ར་ཀེག་ག་ནས་བཟོས་ཡིན་ན། ཀེག་ཀེག་སུ་ཡ་འདི་མ་རེད་ཤག་འདི་མ་རེད་ལས་ཕ་ཇུ་སར་ship བྱོས་རེད་ལས་ར། སོ་ད་ནང་ཕ་ཇུ་སར་འགྲོ་དུས་ངོ་མ་དེ་ལ་ཡོད་རེད་ད་ཤི་གི་ང་ལས་མེད་direct phone བཏང་ནས་order བྱས་ཡིན་པ་ཡ། ང་ཀེག་ལེན་ག་སླེབས་ཚར་ར། ངའི་ཨ་ཅག་ལ་ག་རེ་2K subscriber འོ་ལ་thank you འབྲི་རོགས་བྱེད་ལན་པ་འོ་དེ་བྲིས་དེ་ཤི་ར། དེ་ཆུང་ཆུང་ཅིག་དེ། འདི་དམིགས་བསལ་ཆེན་པོ་རོ་ཉོས་མེད་ར། ཆུང་ཆུང་ཅིག་celebrate བྱེད་འོ་བསམ་སི་ར། གྲོགས་པོ་གྲོགས་མོ་དེ་ཚོ་མཉམ་དུ། So guys, ད་ང་ག་རེ་ལེན་ག་སླེབས་ཡོད་ལབ་ན་ད་ག་རེ་ང་དངོས་གནས་བྱས་ན་ད་2K ཉོས་རེད་ད་ར། རྒྱབ་ལོགས་ལ་balloon འདྲ་བོ་ཅིག་བཀར་རྒྱུ། 2K ཉོས་རེད་ད་ར། ཡང་2K མི་འདུག་ར། ཨ་ནི་2000 བཀར་བཞག་དགོས་བསམ་སི་ར། འོ་འདི་ཉོ་ག་སླེབས་ཡོད། ཨ་ནི་on the next ང་ག་རེ་ཉོ་དགོས་རེད་ད། ཅིག་ཏོ་རྫུན་མ་འདྲ་བོ་ཀ་ར་འདྲ་བོ་ཅིག་ཉོ་དགོས་བསམ་སི་ར། ཁ་ཅིག་ན་པར་འདྲ་རྒྱག་ད་སྙིང་རྗེ་མོ་མཐོང་གི་ད་འོ་འདི་གི། ཨ་ནི་མིལ་གྱ་བ་ཡ། ང་འདིར་ད་གྲོགས་མོ་ལ་སྒུག་སྡོད་ར། མོ་ཅ་ལག་ཉོ་ག་འགྲོ་སི་ར། དེ་ཤི་རྒྱ་སེམས་པ་ཏི་ཏི་སྐྱིད་ད། ཁ་ཅིག་ན་ན་ང་སྔོན་མ་1K celebrate བྱེད་དོ་སི་རོགས་པ་དེ་ཚོ་ཡོད་ར། འོ་འདི་སུ་གང་ཅི་ཡོད་མ་རེད། ད་ལྟ་ངའི་མཉམ་དུ་2K ལ་དོ། འོ་འདི་རོགས་པ་ང་ཚོ་གསར་པ་རེད་ར། མི་གསར་པ་རེད། མི་ངའི་vlog ལ་གསར་པ་ཡིན་གྱི་རེད་ཕལ་ཆེར་ཕལ་ཆེར་ར། ངས་ཁོང་ཚོ་ཡོད་ན་ག་འདྲ་སྐྱིད་པོ་ཡོད་ཀྱི་ར་ཡི་ཤེས་ཀྱི་ཡོད། ནས་ཁ་ཆེ་འདུག་ཁྱེད་ཚོ་སྟོན་འོ་ར། ཁོ་མོ་ལས་ཚ་ཆེ་འདུག་ཤོག་ང་ལག་པ་ན་གི་ཀུན་སྤྱོད་སོང་། ད་ཅ་ལག་དེ་ཚོ་དེ་རང་ལ་ཤ་ནི་སྒུག་སྡོད་ད། ད་ལྟ་ད་ཇུས་དེ་འདྲ་ཆེ་ག་ཉོས་སོང་མ་སི་ར། འོ་འདི་ཉོ་ག་འགྲོ་ཡ་ཡིན། So guys, ད་ང་ནང་སླེབས་ཚར་སི་ར། ཡི་ཤི་གི་ཆར་པ་ཨེ་འདྲ་ཤང་སོ་རྒྱག་སི་ར། ད་ང་ག་རེ་ དུག་ལོག་ཅེན་ཇི་ཕི་རེཤ་ཨབ་བྱས། ཨ་ནི་ང་འདི་བྱས་ག་རེ་ཏིས་ད་ངའི་ཌེ་ཀོ་རེ་ཤན་ཅ་ལག་འདི་ཚོ་ཉོས་ས་འོང་འདི་ཏིས་བྱས་ར། ད་ནང་ཨོན་ལན་ལ་ང་ཤ་ཡོད་འདི་ཚོ་ཀ་ར་བྱེད་དུ་ད་ལྟ་ལས་མ་སི་ར་འོན་ཕྱིན་ད་འདི་ང་སྔོན་མ་འདི་ཡུས་བྱས་ཡོད་ད་ར། འདི་དཀར་དགོས་བསམ་སི་ར། འདི་དེ་ལ་དཀར་ཨ་ནི་ཨེ་འདི་བཟོ་དགོས་བསམ་སི་ར། ཨ་ནི་ལའིཀ་ད་ཕའི་ནལ་ག་རེ་བྱས་འདུག་ངས་ཁྱེད་ཚོ་སྟོན་འོ་ར། ལ་སི་ལ་ག་འདྲ་བོ་ཅིག་ཆགས་ཡོད་འདུག་ར། སྔོན་ཕྱིན་ན་ང་དེ་ལ་རྩིག་པ་ལ་སྦྱར་རེ་ཝོལ་སི་ཊི་ཀར་འདུག་འོང་འདི་ང་ཡོད་ད་ར་ལས་མ་སི་ཤི་གྱོ། འོན་ཕྱིན་སོ་འདི་སྦྱར་ནི་ད་མེ་ནེཇ་བྱས་རེད། ཡ་ཨ་ནི་ད་ཡེ་ཆི། Okay, so guys, ད་ངས་སྔོན་ལ་ལབ་པ་ནང་བཞིན་ང་2K་subscriber ག་རེ་ཆགས་སོང་། ཨ་ནི་འོན་ཏེ་སེ་ལེ་བྷི་རེཊ་ཆུང་ཆུང་ཅིག་བྱས་ན་བསམ་འོན་ཏེ་བྱས་ཚར་སོང་ར། ཨ་ནི་ང་ཡོད་སྐྱིད་པོ་བྱུང་སོང་ར། ཧོབ་ཕུ་ལི་ཁོང་ཚོ་ཡང་སྐྱིད་པོ་བྱུང་ཡིན་གྱི་རེད། དང་པོ་ཡེ་ཤུ་རྒྱ་ངའི་རོགས་པ་ཨེ་འདྲ་མང་པོ་སླེབས་ཤག་ར། ང་ཨེགས་པེག་ཁོ་རང་བྱེད་མི་ང་ཡོད་སེམས་པ་དགའ་སོང་ར། ཡོད་མང་པོ་སླེབས་ཤག་ར་ཡ། ཨ་ནི་ག་རེ་ཁོང་ཚོ་གང་ཚ་ལ་ཐེང་ཀིའུ་ལབ་ཡིན་ར། ང་ག་རེ་ངས་ཅིག་2K་ཡ་ཅིག་སེ་ལེ་བྷི་རེ་ཤན་འདི་ལ་ཇོན་བྱེད་པ་ལ། ཨ་ནི་ངས་ཅིག་2K་སེ་ལེ་བྷི་རེ་ཤན་འདི་མེ་མོ་རེ་བལ་བཟོ་ཡ་ཆེད་དུ་thank you so much ལབ་ཡིན་ར། ཨ་ནི་སོ་ད་ནང་ང་ཚོ་ག་པར་འགྲོ་འདོད་ལབ་ན་ང་ངའི་སྤུན་ཀྱག་ཆུང་ང་ཨ་ནི་ང་ཚོ་རོགས་པ་གསུམ་སུ་ཡོད་ར། ཨ་ནི་ང་ཚོ་ག་པར་འགྲོ་འདོད་ལབ་ན་ངས་སྔོན་མ་ཡང་སྟོན་ཡིན་བསམ་ཕ་ཡ་གང་གང་ལ་ང་ཚོ་ཀེ་ཧྥེ་ཅིག་ཡོད་ད་ར། འོན་འདི་ལ་འགྲོ་ཡ་ཡིན་ར། ད་ག་སེ་འཁྱམ་འཁྱམ་འགྲོ་ཡ་ཡིན། ཨ་ནི་ཡ་ད་ཡིད་ཆེས་ངས་སྟོན་ཡིན་ཆེ་བ་ཕ་ལ་བིའུ་ཡོད་སྙིང་རྗེ་མོ་ཡོད་ར། ངས་ཁྱོད་ཚོ་ལ་སྟོན་དགོས་ར། ད་ཡིད་ཆེས། Okay, so guys, ད་ང་ཚོ་ཕའི་ནལ་ལི་སླེབས་སོང་ར། ངས་ཁྱེད་ཚོ་ལ་དེ་ལ་སྟོན་དགོས་མ་རེད། བོར་ཌི་འདི་སྟོན་དགོས་ར། དེ། སོ་ང་ཚོ་སླེབས་སོང་། སྟོང་པ་རེད་ཤག་ད་ལྟ་བ་ང་ཚོ་དེ་ས་ག་རེ་བུག་བྱེད་ག་འགྲོ་ཡ་ལས་ཀྱི་སྐབས་སུ་བྱེད་ག་འགྲོ་ཡ། ཀྱེ། ཨ་ལེ་ཕར་འགྲོ་ང་ཚོ་འདི་འདི་ཤུར་སམ་སྟ། ཝ། ད་ད། གྷི་རིན་གྷི་རིན་ཕ་ཇོ་སའིཌ་ལ་བིའུ་ཨེ་འདྲ་སྙིང་རྗེ་མོ་ཡོད་རེད། ངས་ཁྱེད་ཚོ་སྟོན་དགོས་ར་ཡིན་ཤེས་ཀྱི། ཝ་མང་པོ་སོ་སོ་འདུག་གི་སྔོན་མ་ང་ལས་དོ་སེམས་འདི་ཡོང་མར་ད། ཝ་ང་ཚོ་ཕ་རང་འདི་གི་ཕར་ཕར་འདི་བིའུ་ཨེ་འདྲ་སྙིང་རྗེ་མོ་མཐོང་གི་རེད། ངས་ཁྱེད་ཚོ་སྟོན་དགོས་ར་ག་མ་འདི་ག། Okay, so guys, ད་ང་ཚོ་དེ་ནང་ལོགས་འཛུལ་ཚར་ཟིན་ར། ཁོང་ཚོ་ག་རེ་རྔན་པ་ང་ཚོ་ཕྱི་ལོགས་ནས་སྔོན་ཆད་ནས་ཨ་ལོར་མི་འདུག་ད་ར། ཡ་ཡིན་ནའི་ཁ་ཚུམ་ནས་ཁྱིལ་ནས་རྔན་པ་རོ་ཁྱིལ་ནས་ར། ཁ་ཆེ་ན་དེ་ལ་ཨོ་ཌར་བྱེད་ར་ཡོད་མང་པོ་འགོར་གི་ར་སྒུག་དགོས་རེད། ཨན་ཅིན་འདྲ་དེ་ཁོང་ཚོ་འདི་ཟ་དེ་ཤ། སོ་ཨ་ནི་ངས་ཁྱེད་ཚོ་ཕྱི་ལོགས་བིའུ་སྟོན་དགོས་ར། དེ་ནི་ཡོད་སྙིང་རྗེ་མོ་མཐོང་གི་རེད་ཏིས་ཀོ། དེ། ཁ་ལ་སྙིང་རྗེ་མོ་མཐོང་གི་འདུག་ར་ཡི་ཤི་གྱོ། My God, ང་ད་དོ་ཏེ་ལི་དོ་འདི་བིའུ་ཨེ་འདི་བིའུ་ལྟ་ཡ་ཆེད་དུ་དོ་ག་རེ་ཡོད་རྔམ་འདྲ་རྔམ་འདྲ་ལོ་ག་རེ་ཨེ་འདྲ་ཆ་ས་ཡི་ཤི་གྱོ། སོ་ཡ་ཨ་ནི་ང་ཚོ་ད་ལྟ་ཏིས་ཨོཕ་ཀེམ་ར་ཨིན་ཇོའི་བྱས་ཡིན་ར། ཁ་ལག་ང་ཞོ་དེ་ལ་ཁ་ལག་ང་ཡི་ར་ཡོད་མ་འགོར་གི་རེད་གི་ཤི་གྱོ། སོ་ཡ་ད་ཡི་ཆི། Okay, so guys, ང་ཚོ་ད་ཟ་བཏུང་པུ་ར་ཅི་ཚ་ཟ་ཡ། སོ་ད་ང་ཚོ་ནང་འགྲོ་དུས་ར། དེ་ད་ནང་འགྲོ་ཡ་རེད། གནམ་གཤིས་ཨ་མ་གི་དེ་རིང་གནམ་གཤིས་སོ་ལིཌ་རེད་ཤི་ཤི་གྱོ། གནམ་གཤིས་ཨན་ཏི་ཡག་པོ་འདུག་ད། ཆར་པ་རྒྱག་ཡི་མི་འདུག་ཉི་མ་ཤར་གི་མི་འདུག་ཏག་ཏག་རེད་ཤི་ར་ཡ། ཨ་མ་རླུང་བུ་ཡང་ཨན་ཏི་སྐྱིད་པོ་རྒྱག་འདུག་ར། སོ་ང་ཚོ་འགྲོ་ཡ་ཡིན། ཨ་ནི། ངོ་ད། ངོ་ངས་འདི་ལ་འདི་ནས་ཨ་ནི་ལྟ་འདུག་ཤི་ར། སོ་ང་ཚོ་འགྲོ་ཡ་ཡིན་ར། ཨ་ནི་ནང་འགྲོ་ཕི་རེཤ་ཨབ་བྱེད། ཨ་ནི་ཧའོ་མ་སི་ཁ་ཆེན་ཡིན། ཡ་ཨ་ནི་ད་ར་རེད། Thank you so much guys for watching till the end. ཨ་ནི་བརྙན་ཐུང་ནང་འགྲོ་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་དེ་མ་མ་བརྗེད་རོགས་བྱེད། Wait guys, bye ལ་ད། Bye. Happy bye. Bye. པད་མ་bye. Bye guys. ངའི་ཆེ་ནལ་ལ་སབ་སི་ཀ་རའིབ་བྱེད་དེ་མ་མ་བརྗེད་རོགས་བྱེད། Bye bye. Thank you. གང་མང་མང་ཤེར་གནང་རོགས་གནང་། ལ་ད་ལ་ད། གང་མང་མང་ཤེར་གནང་རོགས་གནང་། ཡ་bye guys. ངས་མཇུག་མ་བརྙན་ཐུང་ནང་མཇལ་གོ།